བཟང་། བཀྲ་ཤིས་བདེ་ལེགས། དེ་རིང་གཏམ་བཟང་ཞིག་ཞུ་ཡས་འདུག་དམིགས་བསལ་གྱི་ང་རང་ཚོ་བུད་མེད་དེ་ཚོ་མཚོན་པ་ཡིན་ན་དངོས་གནས་མིག་དཔེ་ལྟ་ས་དང་ནི་བུད་མེད་ཀྱི་ནུས་སྟོབས་སྤེལ་ཡས་ཀྱི་གཏམ་བཟང་ཅིག་རེད་ཤག་རེད་པ། ད་གནས་ཚུལ་འདྲ་ཅིག་མཐོང་དུས་ཙམ་པ་ཡིན་ན་སོ་སོ་བུད་མེད་ཅིག་ཡིན་དུས་ཙམ་པས་དངོས་གནས་སེམས་ལ་དགའ་ཚོར་ཆེན་པོ་ཞིག་འདུག་རེད་པ། དམིགས་བསལ་གྱི་ང་རང་ཚོའི་བོད་ཀྱི་བུ་མོ་ཡག་པོ་འདྲ་ཅིག་གཟེངས་སུ་ཐོན་པ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་མཐོང་དུས་ཙམ་པ་ཡིན་ན་ཨ་ནི་དངོས་གནས་སྤྱི་ཚོགས་ལ་ཞབས་འདེགས་ཅིག་ཞུ་དུས་ཙམ་པ་རེད་པ། སེམས་ནང་བཤད་མ་ཤེས་པའི་དགའ་ཚོར་ཞིག་འདུག་ཟེར་བ། བྱས་ཙང་མོ་རང་གིས་ཨ་ནི་ཉེ་ཆར་ག་རེ་གནང་འདུག་ལབ་ན་ཀྲིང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 ་ཁྱེད་རང་ཚོ། དེབ་གསར་པ་གཉིས་བཏོན་ཤག་ཟེར་བ། ད་མོ་རང་དེ་མོ་རང་ད་ལྟ་བོད་པའི་སྤྱི་ཚོགས་ནང་མཚོན་པ་ཡིན་ན་ངོ་མ་ཤེས་མཁན་སུ་ཡོད་ཀྱི་མ་རེད་རེད་བ། སྤྱིར་བཏང་ཡིན་ན་མོ་རང་བོད་ནས་སླེབས་སྐྱོར་བྱས་ཨ་ནི། སུ་ཇཱ་སློབ་གྲྭར་སློབ་སྦྱོང་བྱས། སློབ་སྦྱོང་བྱས་ཚར་བའི་རྗེས་སུ་གོ་སྐབས་རག་ཡིག་ཚད་བཏང་རྗེས་ཡིན་ན་ཏཱ་ལའི་བླ་མ་མཐོ་སློབ་ལ་སྔོན་མ་རྒྱ་ཡིག་སྡེ་ཚན་ཡོད་རེད་པ། རྒྱ་ཡིག་སྡེ་ཚན་ལ་སློབ་སྦྱོང་བྱས་རྗེས་རེད་པ། དེའི་རྗེས་ནས་མོ་རང་རྡ་རམ་ས་ལ་ཕྱིན་རྗེས་ཨ་ནི་མུ་མཐུད་བྱས་སྤྱི་ཚོགས་ཀྱི་ཞབས་ཞུ་རེད་པ། ད་ལྷ་ལ་ཨ་ནི་རྒྱ་ཡིག་བསླབ་བྱས་རྒྱུན་རིང་པོ་ཅིག་བཞུགས་རེད་པ། བྱས་ཙང་མོ་རང་གི་སློབ་ཕྲུག་འདྲ་ཡིན་མིན་ནས་ལ་དེ་རིང་གི་བརྙན་ཐུང་འདི་ནང་གཟིགས་ན་ཝའོ། དེ་རིང་ཡང་རྒན་མཁའ་འགྲོ་ལགས་ཀྱིས་དེབ་གསར་པ་ཞིག་བཏོན་གནང་ཤག་ལབ་ནས་སེམས་ནང་ལ་དགའ་ཚོར་དང་དགའ་ཚོར་དཔག་མེད་ཡོད་ཀྱི་རེད་བསམ་གྱི་འདུག་ར། གུས་མོ་ཡིན་ནའི་ལས་མོ་རང་གི་དེབ་ཀློག་ཡ་དགའ་པོ་ཞེ་དྲག་ཡོད་པ། ཨ་ནི་ད་གྲོགས་མོ་རེད་པ། ངའི་གྲོགས་མོ་ཅིག་རེད། བྱས་ཙང་ཨ་ནི་དགའ་པོ་ཞེ་དྲག་ཡོད་ཟེར་བ། ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་མཁའ་འགྲོ་ལགས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་དོ་ཟེར་བ། མུ་མཐུད་འབད་བརྩོན་གནང་རོགས་གནང་ཟེར་བ། ང་རང་ཚོ་བཙན་བྱོལ་ནང་ཡོད་སྐྱོར་ཡིན་ན་མང་ཆེ་ཅིག་ད་རྒྱ་ཡིག་ཤེས་མཁན་བོད་ནས་ཕེབས་སྐྱོར་དེ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད་པ། སློབ་གྲྭ་འགྲོ་མྱོང་ཡོད་སྐྱོར་ད་དེ་བ། ཨ་ནི་ཡིན་ནའི་ལས་ད་ང་ཚོ་རྒྱ་ཡིག་དེབ་རག་འོ་ལ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་དངོས་གནས། ད་སོ་སོའི་དེ་རིང་ཁ་སང་ད་དྲ་རྒྱའི་དུས་ཚོད་ཅིག་ཁ་པར་ནང་ལ་སྔོག་ཡ་ཡོད་རེད་པ། ཞའོ་ཧུང་ཧྲུའུ་ལབ་ད་དེ་ཚོ་སྔོག་ཡ་ཡོད་རེད། མ་གཞི་དེབ་དངོས་སུ་ལག་པ་རག་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་པ། བོད་ནང་ལ་དམ་དྲག་བྱས་ང་ཚོ་བསྐུར་ཡ་ད་འདི་དཀའ་ལས་ཁག་པོ་རེད་པ། བྱས་ཙང་ཨ་ནི་ད་མཁའ་འགྲོ་ལགས་ཀྱིས་ག་རེ་གནང་འདུག་ལབ་ཡིན་ན་དེབ་གཉིས་ཅིག་ཨ་ནི་ཁོ་རང་གིས་སྐུ་ལས་བརྒྱབ་བྱས་རེད་པ། དཀའ་ལས་བརྒྱབ་བྱས་ལས་ཞོར་ལ། དཀའ་ལས་བརྒྱབ་དུས་ཚོད་མང་པོ་ཞིག་བཏང་བྱས་བཏང་བྱས་བཏང་བྱས་ཡིན་ན་ཨ་ནི་དངོས་སུ་ཁྲོམ་རའི་ནང་བཏོན་ཤག་ཟེར་བ། དང་པོ་དེ་ཨ་ནི་ང་རང་ཚོ་མཉམ་དུ་མཁའ་འགྲོ་ལགས་ཁོ་རང་ངོ་སྤྲོད་གནང་རྒྱུ་དང་དེབ་སྐོར་ལ་ངོ་སྤྲོད་གནང་རྒྱུ་ཅིག་ཡོད་རེད། བརྙན་ཐུང་འོང་དེ་གསན་གཟིགས་གནང་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་སྣང་བྱེད་ཀྱི་ཡུ་ཊུབ་ལྟ་མཁན་ཚོགས་ཞུགས་པ་ཚང་མ་དང་། ཨ་ནི་ནམ་རྒྱུན་གྱི་ང་ད་ལྟ་གོ་སྐབས་དེ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་དེ་རིང་ང་རང་འདི་ལ་ཡོང་དགོས་པའི་རྒྱུ་མཚན་ལབ་པ་ར། ད་དེ་ཡུ་ཊུབ་ནང་ལོགས་ལ་ཐོན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ཟེར་ན། ཨ་ནི་ང་རང་གི་དེབ་གསར་པ་གཉིས་ཐོན་ཡོད་རེད། དེ་ངོ་སྤྲོད་བྱེད་ཆེད་དུ་ཨ་ནི་སྣང་བྱེད་ཀྱི་གོ་སྐབས་དེ་གནང་སོང་། བཀའ་དྲིན་ཆེ། དང་པོ་ད་ང་རང་ངོ་སྤྲོད་བྱས་པ་ཡིན་ན་ང་རང་མིང་ལ་བསོད་ནམས་མཁའ་འགྲོ་རེད། ཨ་ནི་སྔོན་མ་ཕྱི་རྒྱལ་ལ་མ་སླེབས་སྔོན་ལ་རྒྱ་གར་ལ་ད་རྒྱ་ཡིག་དགེ་རྒན་ལབ་པ་ར། ཡི་གེ་བསླབས་ནས་དེ་འདྲའི་ལོ་ཨོ་སི་མང་པོ་བསྡད་ཡིན། ད་ཕྱིས་སུ་ཨ་ནི་སོ་སོ་ཕྱི་རྒྱལ་ལུང་པ་སླེབས་ནས་དམིགས་བསལ་གྱི་རྒྱ་ཡིག་ཨ་ནི་ཅིག་ཁྲིད་ཡ་གོ་སྐབས་བྱུང་མ་སོང་། ཡིན་ན་ཡང་ད་སོ་སོ་དེ་ག་ལབ་དགོས་རེད། ལས་ཀ་ལ་དགའ་བོ་ཡོད་པའི་ཆ་ནས་ལ་དམིགས་བསལ་གྱི་ལམ་སང་ཨ་ནི་གཡུག་ཡ་འདྲ་བོ་ཨ་ནི་བྱུང་མ་སོང་ར། ཨ་ནི་དེ་ལས་དེ་སྐབས་སུ་སོ་སོ་དུས་ཚོད་རག་པ་དང་དེ་ད་སྔོན་མ་གི་སློབ་ཚན་བསླབ་ཡ་དང་ཨ་ནི་ཅིག་གཞི་བཞག་ནས་སོ་སོ་གི་ཡི་གེ་བྲིས་ཡ་རེད། ག་རེ་ཐོག་ནས་ན་སོ་སོ་གི་བྱེད་ཀྱི་ཡོད་ར། དེ་ཡིན་དུས་ཆ་ནས་ད་ལོ་དེབ་གཉིས་བཏོན་ཐུབ་སོང་། ད་དེབ་དང་པོ་དེ་ག་རེ་ལབ་ཟེར་ན་འབྲིང་རིམ་རྒྱ་སྐད་འགྱུར་ཞིབ་བསླབ་དེབ་ལབ་ནས་བཞག་ཡོད་རེད་བ། འབྲིང་རིམ་ལབ་ནས་བྲིས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་སྔོན་ལ་ངེད་ཀྱིས་རྒྱ་གར་ཡོད་དུས་སྐབས་སུ་སློབ་དེབ་ཅིག་བཏོན་ཚར་རེད་རེད་བ། རྒྱ་སྐད་འགྱུར་ཞིབ་རྨང་གཞི་སྡེ་ཆུང་ལབ་ནས་རྨང་གཞི་སྡེ་ཆུང་ལབ་ནས་སྔོན་མ་བཏོན་ཚར་རེད། ད་ལྟ་དེ་འབྲིང་རིམ་ལབ་ནས་བཞག་ཡོད་རེད་བ། ད་འབྲིང་རིམ་ལབ་ནས་ཏིས་ཡ་སྔོན་མ་སློབ་དེབ་ལས་ཏིས་གནས་ཚད་མཐོ་བའི་ཡོད་ས་ནས་ད་སོ་སོ་གི་ཁ་བྱང་དེ་བཞག་པ་རེད་བ། ད་སློབ་དེབ་དེ་ནང་ལོགས་ལ་ཕིན་ཡིན་ཡོད་པ་བྱས། རྒྱ་ཡིག་བྱས། ཨ་ནི་དབྱིན་ཇི་བྱས། བོད་ཡིག་ལབ་ནས་ཨ་ནི་ཅིག་བཞི་དེ་བཞག་ཡོད་རེད་བ། ཁ་ཅིག་ང་ཚོ་སྦྱང་མཁན་ཅིག་ཡིན་ན་དེ་ཚོ་བཞི་དེ་ཏིས་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་དེ་ཚོ་བཞི་དེ་བཞག་ཡོད་རེད། ཨ་ནི་དེ་ནང་ལོགས་ལ་ད་ང་རང་གི་ནང་ཆོས་ཚིག་ཁ་ཤས་ཅིག་བཞག་ཡོད། ད་ནང་ཆོས་ཚིག་སྤྱིར་བཏང་གི་ཏིས་ཟབ་པོ་དང་ཨ་ནི་ང་ཤེས་ཀྱི་མ་རེད་བ། ཨ་ནི་སོ་སོ་ཤེས་པ་དང་ལས་སླ་བོ་ཡོད་རྒྱུ་དེ་ཚོ་གི་ནང་ཆོས་ཀྱི་ཚིག་བྱས། ཨ་ནི་གཏམ་དཔེ་ཁ་ཤས་ཅིག་ད་གཏམ་དཔེ་ཁ་ཤས་ང་ཚོ་སོ་སོ་གི་ཤེས་པ་དང་མི་གཞན་པ་གི་ལབ་ཡ་དེ་ཚོ་ཨ་ནི་བྲིས་བཞག་ཡོད་རེད་བ། གཏམ་དཔེ་བྱས། ཨ་ནི་དེ་ནས་ལ་ད་ང་ཚོའི་དྲི་བ་གི་ཚིག་ཡོད་ར། དཔེར་ན་ག་དུས་ལབ་ཡ་འདྲ་བོ་དང་སུ་ལབ་ཡ་དང་ག་བ་ལབ་ཡ་ཚིག་ཡོད་ར། དེ་ཚོ་གི་ཚིག་གཅིག་པོ་མེད་པ་བྱས། ཨ་ནི་ང་ཚོ་ཚིག་གྲུབ་བཟོས་ནས་བྲིས་བཞག་ཡོད་རེད་བ། ཨ་ནི་སྨན་ཁང་བྱས། སྨན་ཁང་བྱས། ཨ་ནི་ང་ཚོ་ག་ལབ་དགོས་རེད། མགྲོན་ཁང་ནང་བསྡད་ཡ་དང་ཨ་འདྲ་གི་ཚིག་མང་པོ་ཅིག་ང་རང་བེད་སྤྱོད་བཏང་བཞག་ཡོད་རེད་བ། ཨ་ནི་དེ་རྒྱ་ཡིག་སྦྱང་མཁན་འདྲ་བོ་བྱས་ན་ངས་གལ་ཆེན་པོ་རེད་མཐོང་སོང་རེད་བ། འོ་དེ་བྱས། ཨ་ནི་ད་དེ་ནང་ལོགས་ལ་ཡང་ཚིག་ཁ་ཤས་བྲིས་དུས་སྐབས་སུ་ཡང་བོད་ཡིག་ཆད་འགྲོ་སྐྱོ་འགྲོ་དང་ཡང་དབྱིན་ཇི་ཏག་ཏག་མ་བསྡད་ཡ་འགྲོ་དང་བོད་ཡིག་ཡང་དེ་དག་ཆ་ནོར་སྐྱོ་འགྲོ་ཡོད་སྲིད་ཀྱི་རེད། དེ་ལ་ཨ་ནི་ཚང་མ་ལ་དགོངས་དག་ཞུ་གི་ཡིན། གཉིས་པ་དེ་ག་དེ་རྐང་རྗེས་ཆུང་ཆུང་ལབ་ནས་ཅིག་བྲིས་བཞག་ཡོད་རེད་བ། ད་དེ་ལོ་རྒྱུས་ལབ་ན་མ་འགྲིག་པ་རེད། ད་སྒྲུང་ལབ་བཞག་ན་འགྲིག་གི་འདུག་རེད་བ། དེ་ནང་ལོགས་མ་གཞི་རྐང་རྗེས་ཆུང་ཆུང་དེ་ང་རང་དེ་ཁ་བྱང་དེ་སྙིང་རྗེ་པོ་འདྲ་ཅིག་ཚོར་སོང་ར། ག་ཅི་ལབ་ན་ང་ཚོ་མི་ཚེ་གི་ལས་ཀ་རླབས་ཆེན་པོ་ཞེ་དྲག་བྱས་ཡོད་མ་རེད། སོ་སོ་གི་གོམ་པ་རྒྱག་ཡས་དེ་ཆུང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 ་འདྲ་ཅིག་ཚོར་གྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ང་རང་གི་དེ་ཁ་མིང་ལ་རྐང་རྗེས་ཆུང་ཆུང་ལབ་ནས་བཞག་བཞག་ཡོད་རེད་བ། ད་དེ་ནང་སྔོན་མ་འདྲ་བྱས་ན་སྒྲུང་མང་པོ་ཅིག་བཞག་ཡོད་རེད། ད་སྒྲུང་ལབ་ན་སོ་སོ་གི་དངོས་ཡོད་གནས་ཚུལ་གྱི་མཐོང་བཞག་རྒྱུ་དང་ཨ་འདྲ་མང་པོ་ཅིག་ད་བྲིས་བཞག་ཡོད་རེད། ད་གནས་ཚུལ་ཁ་ཤས་ཅིག་ལ་བརྟེན་ནས་ལ་སྒྲུང་ད་ཁ་ཤས་ཅིག་མེད་པ་བཟོ་གི་ཐུག་སོང་ར། མེད་པ་བཟོས་ཡིན་ར། ད་དེ་ནང་ལོགས་ལ་བདེན་ཚིག་ཇེམ་ཞིག་མ་རེད། དེ་ཏག་ཏག་ཇེམ་ཞིག་ཡོད་མ་རེད་ར། དེ་སྐད་དེ་ད་སོ་སོ་གི་ག་ལབ་ར། འཚོ་བ་ནང་ལོགས་ལ་ད་གལ་ཆེ་ཤོས་བརྒྱད་ལབ་ན་ཡང་མ་འགྲིག་མི་འདུག་ར། ད་དེ་ནང་ལ་སོ་སོ་གི་ད་ག་ལབ་རེད། ད་དེ་གལ་ཆེ་མ་ཡིན་པ་ཡང་ཁ་ཤས་ཅིག་སོ་སོ་ལ་ལབ་ན་ཡང་དེ་དྲན་པ་བརྗེད་དཀའ་བ་འདྲ་ཅིག་བརྒྱད་ད་བྲིས་བཞག་ཡོད་རེད་བ། དེ་འདི་སྐབས་སུ་ད་དེ་ནང་ལོགས་ལ་ངེད་ཀྱིས་ག་རེ་མེད་ལབ་ཟེར་ན། བོད་ཡིག་དང་རྒྱ་ཡིག་མི་ཤེས་མེད་ར། བོད་ཡིག་དང་དབྱིན་ཇི་འདི་བསྒྱུར་ཡག་གི་འདི་ཅིག་བྱུང་མ་སོང་རེད་བ། དེ་ཡི་འདི་སྐབས་སུ་ད་དེ་འདྲ་འདྲ་དེ་སྟོན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ཟེར་ན། ད་སོ་སོ་གི་ད་ལོ་རྒྱུས་ལབ་ན་འདྲ། སོ་སོ་གི་ད་ང་ཚོ་ག་ལབ་ཨ་འདྲ་འདྲ་ཅིག་དྲན་ངེས་བྲོ་ཡ་འདྲ་ཅིག་རེད། མི་རེ་རེ་ལ་སོ་སོ་གི་འཚོ་བ་དང་ལོ་རྒྱུས་དང་མ་འདྲ་བ་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་སུ་ང་རང་གི་དེ་བྲིས་ཡས་ཀྱི་ད་བྲིས་པ་འདྲ་ཅིག་རེད། ཡིན་ན་ཡང་དེ་པར་ཅིག་ད་སློབ་ཚན་མང་པོ་ཅིག་མར་ལེན་དགོས་ཐུག་སོང་ར། ཡིན་ན་ད་ལྟ་དེ་ད་ང་ཚོ་གི་འདི་ཅིག་ད་འདི་ག་ལ་དེ་ནང་ལོགས་ལ་ད་ཡང་བྲིས་སྟངས་མ་འགྲིག་པ་དང་ཡང་ད་མང་པོ་འདི་བྱས་ནས་ཡི་གེ་བྲིས་དུས་སྐབས་སུ་ཡང་ཕིན་ཁ་ཤས་ཆད་འགྲོ་རྒྱུ་འདི་ཡོད་ར། དེ་ཚོ་ལ་དགོངས་དག་ཞུ་གི་ཡིན། ཨ་ནི་ད་དེ་གཉིས་ཆ་ལ་ང་རང་གི་གོང་ཚད་དཔེ་ཆུང་ཆུང་ཡིན་ར། གོང་ཚད་ཉུང་ཉུང་ཡིན། ཨ་ནི་ཆེད་དུ་ང་ནི་ག་ལ་ང་ཚོ་བོད་པ་གི་ཡིན་ན་འདྲ། ད་མི་གཞན་པ་གི་བཞེངས་མཁན་གྱི་ཆེད་དུ་རང་བཟོ་བྱ་རྒྱུ་ཡིན། དམིགས་བསལ་གྱི་འདི་ཚོང་དང་འདི་གས་མ་རེད་ར། དེ་ཡིན་དུས་སྐབས་སུ་ཨ་ནི་ཚང་མ་གི་ལྟ་རོགས་བྱེད་ར། ཨ་ནི་གལ་སྲིད་སོ་སོ་ལ་དགོས་པ་ཡིན་ན་ཨ་ནི་ཉོ་རོགས་བྱེད་ལབ་ཡིན། ཨ་ནི་ད་ལྟ་སེ་ར་ལ་སླེབས་ཡོད་རེད་དེ། ཨ་ནི་འབྲས་སྤུངས་དགའ་ལྡན་ལ་སླེབས་ཡོད་རེད། ཨ་ནི་རྡ་རམ་ས་ལ་ཡོད་རེད། ད་ལྟ་གི་ཆ་ལ་ས་ཆ་དེ་ཚོ་གསུམ་ལ་ཡོད་རེད་ར། ཨ་ནི་ད་སོ་སོ་གི་དེབ་སྟོན་བྱ་རྒྱུ་དེ་ང་རང་གི་དེབ་དེ་བཀླག་གི་ཡིན་ར། ད་བཀླག་ཡ་དེ་རིན་མེད་རེད། ཡིན་ན་དེབ་དེ་སོ་སོ་གི་ད་ཉོ་དགོས་རེད་བ། དེ་ཡིན་དུས་སྐབས་སུ་ངེད་ཀྱི་ད་ལྟ་ངོ་དེབ་ཐོག་ངོ་དེབ་མ་རེད། ཝ་ཊི་སི་ཨེབ་གི་གུ་རུབ་ཅིག་བཟོ་གི། དེ་ནང་ལོགས་ལ་སོ་སོ་གི་སློབ་ཚན་དེ་ཨ་ནི་མགོ་ནས་མར་མཇུག་མི་ཤེས་བཀླག་གི་ཡིན་ར། ཨ་ནི་ཡུ་ཊུབ་ཡིན་ན་ལ་ང་རང་གིས་བཀླག་གི་ཡིན། ཚང་མ་ང་ལ་རྒྱབ་སྐྱོར་སྤྲད་རོགས་བྱེད། ཐུགས་རྗེ་གནང་། ད་དེབ་དེ་ག་འདྲ་ག་འདྲ་ཡོད་མེད་ལ་དེ་ཨ་ནི་ངེད་ཀྱིས་ད་ལྟ་ང་ཚོ་གི་ངས་སྐད་ཆ་བཤད་ཚར་བའི་རྗེས་ལ་ངས་དེབ་དེ་ག་འདྲ་ཡོད་མེད་ཨ་ནི་བརྙན་ཐུང་ཅིག་ལེན་ནས་བཞག་གོ། ཨ་ནི་ཚང་མ་གིས་ལྟ་རོགས་བྱེད། ཐུགས་རྗེ་གནང་། འོ་ཡ། གོང་དུ་ཨ་ནི་མཁའ་འགྲོ་ལགས། རྒན་མཁའ་འགྲོ་ལགས་ཁོ་རང་གིས་ཨ་ནི་ཁོ་རང་གི་ལོ་རྒྱུས་མདོར་བསྡུས་དང་དེབ་དེ་བརྩམས་དགོས་ཡ་གི་དམིགས་ཡུལ་ལ་སོགས་པ་ཞིབ་ཅིང་ཕྲ་བ་གསུངས་སོང་ང་། ཨ་ནི་གསུང་དུས་ཙམ་པ་ད་དེ་རིང་གུས་མོས་ཨ་ནི་ངོ་སྤྲོད་ཅིག་ཞུས་པ་ཡིན་ན་ཟེར་བ། དེབ་དེ་དངོས་སུ་ང་རའི་ལག་པར་འབྱོར་སོང་། ཉིན་ཤས་སྔོན་ལ་རེད་བ། ཨ་ནི་འབྱོར་དུས་ཙམ་པའི་དང་པོ་དེ་ལམ་སང་འབྱོར་བ་དང་བརྙན་ཐུང་བཟོས་མེད། ག་ཅི་ལབ་ཡིན་ན་དེ་དུས་ཚོད་ཅིག་བཏང་བྱས་ངས་མར་ཀློག་བྱས་རེད་བ། དང་པོ་དེ་ཀློག་བྱས་ལྟ་བྱས་ཨ་ནི་བརྙན་ཐུང་ཞིག་བཟོས་ན་ཡག་པོ་འདུག་བསམ་སོང་བ། དང་པོ་དེ་དེབ་དེ་ག་རེ་འདུག་ཞུས་པ་ཡིན་ན་ཟེར་བ། དེབ་དེ་རྐང་རྗེས་ཆུང་ཆུང་ལབ་དེ་མོ་རང་གིས་བཤད་ཚར་སོང་བ། དེ་མོ་རང་གི་ལོ་རྒྱུས་རེད་ཤག་རེད་བ། སྙིང་རྗེ་མོ་ཞེ་པོ་ཅིག་འདུག་ང་ནི་ཀློག་ཡིན་པ། ཚང་མ་ལོ་ཀློག་ཡིན་ཟེར་བ། དང་པོ་སློབ་ཚན་དང་པོ་དེ་མོ་རང་བོད་ནང་ཡོད་དུས་ཀྱི་ཨ་ནི་ནང་མི་དང་མཉམ་དུ་ཡོད་སྐྱོ་གི་ཚོར་སྣང་ཚོར་བ་བརྗོད་པ་འོང་དེ་མར་བྲིས་ཤག་རེད་བ། དེའི་ནང་ལ་ད་མོ་རང་གི་པཱ་ལགས་ཨ་མ་ལགས་བྱས། མོ་རང་གི་འོ་མ་བྱས། ཨ་མ་ལགས་སྙིང་རྗེ་མོ་ཡོད་སྐྱོ་གི་ཅིག་ཡོད་རེད་བ། རྣམ་པ་དེ་བྱས་འོང་དེ་བྲིས་ཤག་རེད་བ། དེ་ནས་མོ་རང་གིས་ག་རེ་བྲིས་འདུག་ལབ་ཡིན་ན། རྒྱ་གར་ལ་སུ་ཇཱ་སློབ་གྲྭ་སླེབས་སྐྱོ་གི་ཚོར་སྣང་ཤོར་ར། མོ་རང་གི་གྲོགས་མོ་བཞི་རེ་ཞིག་འདུག་འོང་དེ་འགྲེལ་བཤད་ཡག་པོ་ཞིག་བརྒྱབ་ཤག་སུ་ཇཱ་སློབ་གྲྭ་དང་པོ་སླེབས་དུས་ཙམ་པའི་ཕ་གིའི་ལས་ཁུངས་དེ་སླེབས། དེ་ནས་རྒྱལ་ས་ཁམས་ཚན་ཟེར་བ་བུ་མོའི་གི་སྡོད་ཁང་དེ་ནང་སླེབས་དུས་ཀྱི་ཚོར་སྣང་བརྗོད་པ་དེ་ཚང་མ་བྲིས་ཤག་རེད་བ། ངས་ཀློག་ཡིན་པ། འོང་འདུག་བྱས། ཨ་ནི་སུ་ཇཱ་སློབ་གྲྭ་སླེབས་སུ་དུས་ཙམ་པས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ལ་ང་ཚོ་ཡིག་རྩིས་དང་འདི་གནང་གི་རེད་བ། ཡིག་རྩིས་དང་བུ་མོའི་གི་དུག་ལོག་ནང་ལོག་གོན་ཡས་དང་དེ་ཚོ་ཚང་མ་གནང་གི་འདུག་33མའི་དེ་ཚོ་ཚང་མ་བྲིས་ཤག་རེད་བ། མོ་རང་ མོ་རང་དེབ་ཀློག་དུས་ཙམ་པ་མིག་མདུན་མཐོང་ལས་བྱོས་པ་ང་རང་སུ་ཅི་ལབ་ཅག་རེད་བ། ཉི་མ་འོང་དུ་ཆེ་རེད་བ། དེ་ནས་མོ་རང་གིས་ད་ལྟ་ད་ཁོ་ཚོ་ངའི་རྗེས་སླེབས་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་རྒྱ་ཡིག་སྡེ་ཚན་ཅིག་འགོ་བཙུགས་ཡོད་རེད་བ། དེ་དུས་ད་ཏཱ་ལའི་བླ་མ་མཐོ་སློབ་འགོ་དབུ་ཕྱེ་ཚར་སྐབས་སུ་རེད་བ། མོ་རང་རྒྱ་ཡིག་གི་སྡེ་ཚན་གྱི་ཡིག་ཚད་བཏང་ག་འགྲོ་ཡ་ཞུ་བ། འོང་དེ་ཡིག་ཚད་བཏང་ག་འགྲོ་ཤག་མོ་རང་སྐད་ཆ་བཤད་དེ་ཡག་པོ་བྱུང་སོང་ལབ་ཟེར་བ། བྲིས་ཡས་ཞེ་དྲག་བྱུང་མ་སོང་། ཡིན་ནའི་ལས་ད་ཚུད་མ་རེད་བསམ་སོང་། ཡིན་ནའི་ལས་རྗེས་ལ་རང་སྦྱོང་དགོང་དག་རང་སྦྱོང་བྱེད་དུས་ཙམ་པ་རྒན་ལགས་ཅིག་གིས་ལབ་རྗེས་ཨ་ནི་ཚུད་ཤག་ལབ་སོང་ལབ་ཟེར་བ། མོ་རང་དེ་ཕྱིན་ཤག་དེ་ནས་མོ་རང་གི་college life ཟེར་བ། 大学生活། ཏཱ་ལའི་བླ་མ་མཐོ་སློབ་ཕྱིན་རྗེས་དེ་གི་མི་ཚེ་ཤོར་བ་འོང་དེ་བྲིས་ཤག་རེད་བ། ཨ་ནི་དེ་སྙིང་རྗེ་མོ་ཞིག་འདུག་རེད་བ། དེ་ནས་འོ་ད་ཨའི་རན་མོ་རང་གི་ཅོ་ལགས་ཡོད་རེད་བ། ཁོ་གཉིས་གཉིས་ཀྱིས་ནི་དང་པོ་ཐུག་དུས་ད་དེ་འདྲའི་མི་ག་འདྲ་ཡོད་མེད་ད་ཚང་མ་ལོ་བྲིས་ཤག་རེད་བ། མོ་རང་གི་ཨིན་སྐད་ནང་ཞུས་ན་love story ཟེར་བ། དེ་སྙན་པོ་ཞེ་པོ་ཞིག་འདུག་རེད་བ། དེ་ནས་初到美国 ད་མོ་རང་དེ་ནས་རྡ་རམ་ས་ལ་དེ་བ་ལ་རྒན་ལགས་བྱས་འོང་དུ་ཕྱིན་ནས་ཨ་ནི་རྒན་ལགས་བྱས་བྱེད་དུས་ཙམ་པ་རེད་བ། དང་པོ་དེ་འདིར་ཤག 我第一次站在讲台上 ཟེར་ཏེ་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཕ་གི་ལ་ལྷ་ལ་ལས་ཀ་རག་པ་རྒན་ལགས་ཅིག་བྱེད་དུས་ཙམ་པ་ཨ་ནི་དང་པོ་བསམ་བཏང་ན་དགེ་རྒན་ལས་ལས་སླ་པོ་ཅིག་རེད་བསམ། ཡིན་ནའི་ལས་དགེ་རྒན་གྱི་ལས་ཀ་དེ་ལས་སླ་པོ་མེད་པ་བྱས་རེད་བ། འོང་འདི་ག་ལ་མོ་རང་གིས་འགྲེལ་བཤད་བརྒྱབ་ཤག་རེད་བ། སྒྲུང་བཤད་ཤག་ཟེར་བ། དེ་ནས་འོ་ད་ཨའི་རན་མོ་རང་གི་ཅོ་ལགས་ཡོད་རེད་བ། འོང་འདི་སྐོར་བཤད་ཤག་ཟེར་བ། དེ་ནས་初到美国 ད་མོ་རང་ཕ་གི་རྡ་རམ་ས་ལ་རྒྱུན་རིང་པོ་ཞིག་བསྡད། དེ་ནས་ཨ་རིར་ཕྱིན་འདུག་ཨ་རིར་སླེབས་དུས་ཙམ་པ་མོ་རང་ཕ་ཡུལ་གཅིག་པ་དང་དེ་ཚོ་ཁ་བཏགས་འཁྱེར་བྱས་བསུ་ག་སླེབས་འདུག་ར། འོ་ནི་སྙིང་རྗེ་མོ་ཞིག་མཐོང་སོང་། དེའི་སྒྲུང་བྲིས་ཤག་དེ་ནས་མོ་འོ་ད་ན་ཡིན་ན་མོ་རང་རྨོ་ལགས་ཡོད་རེད་བ། དེའི་སྐོར་བྲིས་ཤག་ཟེར་བ། འོ་ནི་དེབ་དེ་མཐུག་པོ་ཞེ་པོ་ཞིག་འདུག་འདུག་སེ་ལྟ་ན་མང་པོ་རུ་ཞིག་འདུག་ག་རེ། སློབ་ཚན་དགུ། སློབ་ཚན་དགུ་རེ་བྱོས་ཆེ་རིང་མདོག་ཞིག་དང་མི་འདུག་ཐུང་ཐུང་ཞིག་ལས་མི་འདུག་རེད་བ། ཐུང་ཐུང་ཞིག་སྐྲ་སྤུ་ཞིག་ལས་མི་འདུག་ཟེར་བ། ཨ་ནི་དེབ་དེ་ཨེ་འདྲ་ཞིག་འདུག་ཟེར་བ། ད་小小的脚印 ལབ་དེ་འདྲ་རེད་ཤག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། 中级汉语常用手册 འབྲིང་རིམ་རྒྱ་སྐད་རྒྱུན་སྤྱོད་ལག་དེབ་ཟེར་འདུག་རེད་བ། ཨ་ནི་The Intermediate Chinese Practical Handbooks། ད་དེ་ག་རེ་ལ་ཕན་ཐོགས་འདུག་ཞུས་པ་ཡིན་ན། ད་དམིགས་བསལ་གྱི་ད་ཁྱེད་རང་རྒྱ་ཡིག་སྦྱངས་བྱས་པོ་པོ་མོ་སྦྱངས་བྱས་རེད་བ། ཡང་རྨང་གཞི་ཏོག་ཙམ་ཅིག་སླེབས་རེད་བ། སླེབས་དུས་ཙམ་པ་དེ་ཡིན་ན་དངོས་གནས་ཡག་པོ་ཞེ་དྲག་འདུག་ཟེར་བ། ངས་ཀློག་ཡིན་པ། སློབ་ཚན་དང་པོ་དེ 关于工作 ཤག་ལས་ཀའི་སྐོར་རེད་འདུག་རེད་བ། ལས་ཀའི་སྐོར་བྱས། སློབ་ཚན་གཉིས་པ་དེ་职称 ལབ་དང་ལས་མིང་། job title ཟེར་བ། ད་ལས་ཀ་མང་པོ་ཡོད་པ་དེ་ཚོའི་གི་མིང་། སློབ་ཚན་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། 关于医院 སྨན་ཁང་དང་འབྲེལ་བའི། at the hospital སྨན་ཁང་ཡོད་དུས་ཙམ་པ་ད་ཁྱེད་རང་སྐད་ཆ་ག་འདྲ་བཤད་ཡོད་མེད་བཤད་འོ་ཡོད་མེད་ཡོད་པ། ཨེམ་ཆི་ལགས་དང་སྨན་ཞབས་པ་དང་ད་མང་པོ་ཡོད་པ། འོ་དེ་ཚོ་བྱས། སློབ་ཚན་བཞི་པ་དེ 关于旅馆 མགྲོན་ཁང་དང་འབྲེལ་བའི་མིང་ཚིག about the hotel མགྲོན་ཁང་ནང་བསྡད་དུས་ཙམ་པ་ཡང་ཁྱེད་རང་ད་ཐའེ་ཝན་དུ་བ་ཕྱིན། སིང་ག་པོར་དུ་བ་ཕྱིན། རྒྱ་མིའི་སྐད་རྒྱག་ས་འདྲ་ཕྱིན་པ་ཡིན་ན་ཁོང་ཚོ་ད་སྐད་བཤད་སྟངས་སྦྱོར་བ་དེ་ཡག་པོ་ཞིག་འདུག་ར། སློབ་ཚན་ལྔ་པ་དེ 关于飞机 ཟེར་གནམ་གྲུ་དང་འབྲེལ་བ་ར། མཁའ་འགྲུལ་དང་འབྲེལ་བའི་མིང་ཚིག་ཡོད་པ། འོ་དེ་བྱས། སློབ་ཚན་དྲུག་པ་དེ 商店 ཚོང་ཁང་ཤོབ་ཡོད་པ། འོ་དེ་བྱས། སློབ་ཚན་བདུན་པ་དེ 关于手机73个词 ཟེར་ཁ་པར་དང་འབྲེལ་བའི་ཐ་སྙད་73 འདུག་ར། སློབ་ཚན་བརྒྱད་པ་དེ་སྟབས་བདེའི་ཚིག་གྲུབ་བཟོ་བ་ཟེར། 简单造句 ཚིག་གྲུབ་བཟོ་བའི། making simple sentence ཟེར་བ། སློབ་ཚན་དགུ་པ་དེ 语词 དྲི་ཚིག་ནས་སློབ་ཚན་10་པ་དེ་ཆོས་ཚིག་རེད་ཤག་ར། སློབ་ཚན་11་པ་དེ 成语 佛 ག་རེ། 佛教用词 ལབ་ར། ཆོས་ཚིག་ལབ་ན། སློབ་ཚན་12་པ་དེ་སློབ་ཚན་12་པ་དེ་ག་རེ་འདུག་ཤེས་ཡོན་དང་འབྲེལ་བའི་མིང་ཚིག 学习用品 ལབ་བྱས་ར། Name related to education stationery ཟེར། སློབ་ཚན་13་པ་དེ་关于政治词 ཟེར། ཆབ་སྲིད་དང་འབྲེལ་བའི་ཐ་སྙད། political terms ལབ་ར། སློབ་ཚན་14་པ་དེ་ཨ་ནི་谚语 ཟེར་བ། གཏམ་དཔེ། Proverb འོ་དེ་འདྲ་རེད་ཤག་ཟེར་བ། འོ་དེ་ཡིན་ན་ནི་ཁྱེད་རང་ད་གནས་ཚད་ཏོག་ཙམ་ཡོད་བྱས་རྒྱ་ཡིག་ཟེར་བ་ནི་ཡང་ཡག་འདི་སྦྱང་སྙིང་བྲོ་བ་ཡིན་ན་དེ་ཡག་པོ་ཞིག་འདུག་ཟེར་བ། གནས་ཚད་ཅིག་མེད་པ་ཡིན་ན་ནི་ཡང་སྐད་ཆ་དྲང་པོ་ཞུས་པ་ཡིན་ན་ཁྱེད་རང་དང་པོ་ག་རེ་ABC པོ་ཕོ་མོ་ཕོ་ཡོད་པ། འོ་དེ་ཚོ་ནས་སྦྱང་གནང་དགོས་རེད། 拼音 རེད་པ། དེ་ཚོ་ནས་སྦྱང་གནང་དགོས་རེད། ང་ཚོ་ག་དུས་ཡིན་ནའི་ལས་སྐད་ཆ་མ་སྦྱངས་ཐོག་ཁ་སླེབས་མ་རེད་པ། བྱས་ཙང་ཨ་ནི་རྒྱ་ཡིག་སྦྱང་སྙིང་བྲོ་བ་ཡིན་ན་ཨིན་ཇི་སྦྱང་སྙིང་བྲོ་བ་ཡིན་ན་དང་པོ་ཨིན་ཇི་ནས་ཨལ་ཕ་བེཊ་ཟེར་བ་ABC ནས་སྦྱངས་ན། ཨ་ནི་བོད་ཡིག་ནས་ལ་ཀ་ཁ་ག་ནས་སྦྱངས་ན། རྒྱ་ཡིག་ནས་ལ་པོ་ཕོ་མོ་ནས་སྦྱངས་ན། ད་ཨ་ནི་ག་ལེ་ག་ལེ་ཨ་ནི་ཐོག་ཁ་སླེབས་རེད་པ། རིམ་པས་བྱས་རེད་པ། དེ་ནས་ཉི་མ་ཉི་མ་གུས་མོས་ཡང་དེ་ཁྱབ་བསྒྲགས་ཅིག་ཞུས་ཡོད་པ། གསལ་བསྒྲགས་ཅིག་ཞུས་ཡོད། དེ་མོ་རང་གི་དེབ་དང་པོ་དེ་རེད་པ། ཁ་སང་ཉི་མ་ཉི་མ་དེ་ང་རྡ་རམ་ས་ལ་འགྲོ་དུས་ཙམ་པ་དེ་དུས་མོ་རང་ང་གཉིས་མཉམ་དུ་ཨ་ནི་རྒྱ་སྐད་རྒྱུན་སྤྱོད་རྨང་གཞིའི་དོན་དེབ་ཟེར་བ། 日常使用基础中文手册 ལབ་ནས་བསོད་ནམས་མཁའ་འགྲོ་ལགས་ཀྱིས་བརྩམས་གནང་བ་རེད། Daily Use Basic Chinese Books། ད་དེ་ཆ་མཚོན་མེད་ན་དེ་རྨང་གཞི་རང་རེད་ཤག་རེད་པ། གལ་སྲིད་ཁྱེད་རང་དངོས་གནས་རྒྱ་ཡིག་ཡག་པོ་མེད་པ་བྱས་རྨང་གཞི་སྦྱང་སྙིང་བྲོ་ན་དེབ་དེ་ཡག་པོ་འདུག་ཟེར་བ། དེབ་དེ་ཡག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ད་ལྟ་ཡོད་ན་མེད་ན་ཧ་མ་སོང་ཁྲོམ་ར་ལ། ཡིན་ནའི་ལས་ཨ་ནི་ཁ་ གལ་སྲིད་དེབ་དེ་ཚོ་གསུམ་རེད་བ། དེབ་དེ་ད་རྙིང་པ་རེད་ད། ཁོ་རང་ཚོ་རྙིང་པ་རེད། མོ་རང་དཀའ་ལས་བརྒྱབ་བྱས། ད་དེབ་དེ་གཉིས་ད་ལོ་2025སྤྱི་ཟླ་9པའི་ནང་ལ་ཨ་ནི་དངོས་སུ་ཁྲོམ་རའི་ནང་ལ་མར་འདོན་སྤེལ་གནང་བ་རེད་བ། འདོན་སྤེལ་གནང་རྒྱུ་དེབ་གསར་པ་དེ་གཉིས་རེད་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ཚོ་དགོས་ཡོད་པ་ཡིན་ན་ད་མཁའ་འགྲོ་ལགས་ཀྱིས་ཁ་པར་ཨང་གྲངས་ཅིག་དེ་བཞག་བཞག་གནང་སོང་། སྤྲད་གནང་སོང་ར། ཁ་པར་ཨང་གྲངས་དེ་ལ་འབྲེལ་བ་གནང་རོགས་གནང་། མཁའ་འགྲོ་ལགས་ཀྱིས་བརྙན་ཐུང་ནང་གསུངས་པ་ནང་བཞིན་རེད་བ། ཡང་སེ་ར་ཡིན་ནའི་འདྲ། ད་སྦེལ་ཀོབ་ཡིན་ནའི་འདྲ། ཨ་ནི་མོན་གྷོ་གཞིས་ཆགས་ཟེར་བ་ད་ལྟ་འབྲས་སྤུངས་དགའ་ལྡན། དེ་ནས་ཨ་ནི་ད་ལྟ་ཚོང་ཁང་ཞིག་འདུག་རེད་བ། ཚོང་ཁང་དེ་པར་དེ་བཞག་བཞག་ཡོད། ད་ལྟ་ཀླད་པའི་ནང་བསྡད་མ་སོང་། ཚོང་ཁང་དེ་མིང་ག་རེ། པོ་སི་ཊི་ཨོ་ཕི་སི་ཟེར་བ། སྦྲག་ཁང་བྱོས་པ། རམ་ས་ལ་ལ་སྦྲག་ཁང་བྱོས་པ། མེག་ལོར་ལ། འོ་འདི་འཁྲིས་དེ་རང་ཚོང་ཁང་འབྱོར་ས། ཚོང་ཁང་དེ་ནང་ལོགས་ལ་ཨ་ནི་དེབ་དེ་གཉིས་བཞག་ཡོད་གསུང་གི། གལ་སྲིད་རྡ་རམ་ས་ལ་ཡོད་པའི་བོད་རིགས་སྤུན་ཟླ་འདྲ་རྒྱ་ཡིག་སྦྱང་ཡ་འདྲ་འདོད་པ་ཡོད་པ་ཡིན་ན། ཁོ་རང་ཚོས་ནི་དེབ་ཉོ་སྙིང་བྲོ་བ་ཡིན་ན་ཨ་ནི་དེ་སྦྲག་ཁང་པར་བཞག་རྒྱུ་བྱོས་པ། ཚོང་ཁང་དེ་ནང་ལ་བཞག་བཞག་ཡོད། གལ་སྲིད་ཨ་ནི་དེབ་ཕ་གིར་ཐད་བྱས་ཡང་དེབ་རྫོགས་བཞག་ལབ་ཡིན་ན་ཁ་པར་བཏང་གནང་རེད་བ། ཁ་པར་བཏང་གནང་དང་ཨ་ནི་གལ་སྲིད་དེབ་ཡོད་པ་ཡིན་ན་རིན་གོང་འཚམ་པོ་བྱས་བྱས་རེད་བ། མོ་རང་གིས་ཨ་ནི་བཙོང་གི་ཡོད་གསུང་གི། དེ་རིང་གི་བརྙན་ཐུང་འདིའི་ནང་ལ་ཨ་ནི་དཔེ་དེབ་འདི་གཉིས་ནི་རྒན་བསོད་ནམས་མཁའ་འགྲོ་ལགས་ཀྱིས་བརྩམས་གནང་རྒྱུ་དཔེ་དེབ་འདི་གཉིས་ངོ་སྤྲོད་ཞུ་ཡས་ཅིག་ཡིན་ཟེར་བ། འདི་ནང་བཞིན་གྱི་ཨ་ནི་སླར་ཡང་ཨ་ནི་རྒན་བསོད་ནམས་མཁའ་འགྲོ་ལགས་ཀྱིས་སོ་སོའི་ལས་ཀའི་ཞོར་ལ་ད་ཨ་རི་ལབ་ཡིན་ན་ལས་སླ་པོ་ཅིག་མ་རེད་བ། ལས་ཀ་དཀའ་ལས་ཁག་པོ་ཅིག་ཡིན་དུས་ཙམ་པས་མོ་རང་གིས་ཨ་རིའི་ནང་སླེབས་སྐྱོར་གྱི་འཚོ་བ་ཞིག་འདུག་ག་ཁྲུ་ཏའོ་མའི་གོ་ལས་འདིའི་ནང་ལོགས་ལ་བྲིས་བཞག་པ། གལ་སྲིད་ངས་ཀློག་ཡིན་པ་ཡང་ཀློག་དུས་ཙམ་པས་མོ་རང་ཡིན་ན་ད་རྒྱ་གར་ནང་བསྡད་དུས་རྒན་ལགས་བྱས་བྱས་བསྡད་རེད། ཡིན་ནའི་ཨ་རི་སླེབས་དུས་ཙམ་པས་ཡིན་ན་དང་པོ་དེ་ད་ཟ་ཁང་གཅིག་གི་ལས་ཀ་རག་སོང་ཟེར་བ། འོ་འདི་ནང་ལ་དཀའ་ལས་ཞེ་པོ་ཅིག་ཁག་སོང་ལབ་ཟེར་བ། ཡང་འོ་འདི་ད་ལས་སླ་པོ་ཅིག་མ་རེད་བ། ཡང་ལས་སླ་པོ་ཅིག་མེད། ལས་སླ་པོ་ཅིག་ཡོད་མ་རེད། ད་དུང་ཞོར་ལ་ནི་སོ་སོ་ད་མི་རིགས་འདིའི་ཆེད་དུ་ཅིག་ཞབས་འདེགས་ཅིག་ཞུ་དགོས་བསམ་བྱས་རེད་བ། ཕན་པོ་ཅིག་ཡོང་དགོས་བསམ་བྱས་ཨ་ནི་དུས་ཚོད་བཏོན་བྱས་དེབ་འདྲ་བཟོས་གནང་ཡ་ཅིག་གནང་འདུག་ག་དེ་ནང་བཞིན་མཁའ་འགྲོ་ལགས་ག་རེ་གསུངས་འདུག་ལབ་ན། བརྙན་ཐུང་ནང་ལ་བཤད་ཡ་དྲན་པ་བརྗེད་བཞག་ཟེར་བ། མོ་རང་གིས་དེབ་དེ་ཨ་ནི་སོ་སོའི་WhatsApp་ཚོགས་པ་ཅིག་ཡོད་ཟེར། འདི་ནང་རྒྱ་ཡིག་བསླབ་ཀྱི་ཡོད་གསུང་གི། ཨ་ནི་མོ་རང་གིས་མུ་མཐུད་བྱས་བསླབ་ཡས་ཡིན་གསུང་གི། ད་ངས་ཞུ་ཡས་བྱས་པ་ཡིན་ན་WhatsApp་ནང་བསླབ་ཡིན་བསླབ་ལས་ད་YouTube་བཟོས་བྱས་རེད་བ། མོ་རང་YouTube་ཅིག་འདོད་འདུག་ག་འདི་ནང་ལ་བླུགས་བཞག་པ་ཡིན་ན་ང་ཚོས་མཐོང་གི་རེད། ཁྱེད་རང་གིས་མཐོང་གི་རེད། ང་ཚོ་ཚང་མ་WhatsApp་གི་ཚོགས་པའི་ནང་ཡོད་མ་རེད་བ། ཡང་བརྙན་ཐུང་འདི་ཡིན་པ་ནས་རྒྱུན་རིང་པོ་བསྡད་ཀྱི་རེད་བ། ཡང་ལོ་མང་པོ་ཞིག་བསྡད་ཀྱི་རེད། ཨ་ནི་WhatsApp་ནང་ལ་སྐད་ཆ་བཤད་པ་ཡིན་ན་ད་དེ་རིང་བསྡད་སྲིད་རེད། སང་ཉིན་ཡང་ཟུབ་འགྲོ་གི་རེད་བ། ང་ཚོ་ཁ་པར་དེ་ཤོམ་ཚད་དེ་ཉུང་ཉུང་ཅིག་སོང་ཙང་། བྱས་ཙང་ཨ་ནི་WhatsApp་ནང་ག་རེ་YouTube་ནང་བླུགས་པ་ཡིན་ན་ཨ་ནི་དེ་རིང་ཅིག་སྦྱང་ཡང་སང་ཉིན་ཨོ་མཁའ་འགྲོ་གི་ཡི་གེ་བསླབ་རྒྱུ་ཅིག་ལྟ་དགོས་བསམ་པ་ཡིན་ན་ཡང་ཡང་བསྐྱར་ཡང་བསྐྱར་བཏང་ཡ་ཡོད་རེད་བ། YouTube་ནང་བླུགས་པ་ཡིན་ན། འོ་འདི་ངའི་བསམ་ཚུལ་ཡིན། མཁའ་འགྲོ་ལགས་ཀྱི་བརྙན་ཐུང་འདི་གཟིགས་ཡོད་ན། འོ་འདྲ་ཤག་ལགས་སོ། ཨ་ནི་དེ་རིང་ད་གཏམ་བཟང་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་འདིར་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་ཞུ།